ཝེ། གྲོགས་པོ་གྲོགས་མོ་ཚོ་ལྷན་རྒྱས་ཁམས་བཟང་། ཁྱེད་རང་ཚོ་ཚང་མ་བདེ་པོ་ཡིན་པའི་རེ་བ་ཡོད། དེ་རིང་ང་ཚོ་སློབ་ཚན་ཨ་ཀླད་ཀོར་L2-20། Les petites phrases et expressions de tous les jours, partie 20. སློབ་ཚན་སྔོན་མ་ནང་ལོགས་ལ་114་ནང་ལོགས་ལ་དེ་ལས་ཀ་ཕུལ་དེ་ལ་ཡོད་ཚད་ཚང་མ་ཡག་པོ་རེད། ཡག་པོ་ཡོད་རེད་ཟེར་ལབ་ན། Tout va bien sauf le travail. ཕུལ་དེ་ལ་དེ། Sauf ལབ་སོང་ལབ་སོང་། Sauf, SAU བྲིས་ན་F, SAUF, sauf། དེ་དང་སྔོན་མ་གི་à part དང་གཅིག་པ་གཅིག་རྐྱང་ཡོད་རེད། Tout va bien à part le travail, ཡང་མིན་ན་tout va bien sauf le travail. Tout ཟེར་ན་ནི་ཡོད་ཚད་ཡང་མིན་ན་ཡོད་ཚད་ཚང་མ། ཨོ་ཡ། ཡག་པོ་རེད་དེ་ང་ཚོ་ཧྥ་རན་སི་སྐད་ཐོག་ལ་tout va bien། ཨོ་ཡ། ལབ་དགོས་རེད། ཨ་ནི་དེ་ནས་རྗེས་ལ་ཁྱེད་རང་གིས་ཡང་བསྐྱར་གཅིག་ལབ་ན་ཡོང་གི་རེད་པས། ཁྱེད་རང་གིས་ཡང་བསྐྱར་གཅིག་ལབ་ན་ཡོང་གི་རེད་པས། ཡང་མིན་ན་ཁྱེད་རང་ཡང་བསྐྱར་ཐེངས་གཅིག་བཤད་ན་ཆོག་གམ། དེ་ཕ་གི་ཧྥ་རན་སི་སྐད་ཐོག་ལ་ལབ་ན། Pouvez-vous répéter, s'il vous plaît? ཡོང་གི་རེད་པས། Pouvez ག་རེ་ག་རེ། S'il vous plaît. Pouvez-vous répéter, s'il vous plaît? Répéter དེ་ཡང་བསྐྱར་གཅིག་ལབ་པ། ཡང་བསྐྱར་ཐེངས་གཅིག་བཤད་པ། Répéter. Pouvez-vous འདི་ལ་མཉམ་དུ་ལབ་དགོས་རེད། Répéter. དེ་ནས་རྗེས་ལ་བཤད་ས་ཡིན་ཙང་s'il vous plaît གདམ་དགོས་རེད། བཤད་ས་དོད་པོ་དེ་རེད། དེ་མགྱོགས་པོ་ལབ་དུས། Vous pouvez répéter, s'il vous plaît? ལབ་སྟངས་ཡག་པོ་ཡང་ཡོད་རེད། གཅིག་པ་གཅིག་རྐྱང་རེད། Vous pouvez répéter, s'il vous plaît. ཨོ་ཡ་དེ་རེད། དེ་116། 116། ཁྱེད་རང་གིས་འདི་མགོ་ནས་གཅིག་ལབ་ཐུབ་ས་རེད་པས། ཁྱེད་རང་གིས་འདི་མགོ་ནས་གཅིག་ལབ་ཐུབ་ས་རེད་པས། Pouvez-vous répéter ça depuis le début, s'il vous plaît? དེ་བཤད་ས་ལབ་དུས་དེ་ག་དུས་ཡིན་ནའི་s'il vous plaît གདམ་དགོས་རེད་དེ། ཁག་ཅིག་དྲི་བ་དྲིས་དུས། Pouvez-vous ཟེར་ན་དེ་ཐུབ་ས་རེད་པས། ཁྱེད་རང་གིས་ག་རེ་ག་རེ་ཐུབ་ས་རེད་པས། Pouvez-vous ག་རེ་ག་རེ། ལབ་ཟེར་ན་དེ་dire། ཡིན་ན་ཡང་གཅིག་བྱས་ན་མི་དེ་སྔོན་མ་དེ་སྔོན་མ་ཐེངས་མ་གཅིག་ལབ་སོང་ཡང་བསྐྱར་ལབ་དོན་དག་ཡོད་རེད་རེད་བ། དེ་ཡ་དེ་འདི་ཡ་répéter ལབ་ཀྱི་རེད། འདི་ཟེར་ན་དེ་ça། Depuis ཟེར་ན་ནི་ནས། Le début འགོ་འགོ་བཙུགས་ནས། ཨོ་ད་དེ་pouvez-vous répéter ça depuis le début, s'il vous plaît? ཁྱེད་རང་གིས་འདི་མགོ་ནས་གཅིག་ལབ་ཐུབ་ས་རེད་པས། 117། འདི་དོན་དག་ག་རེ་རེད། Qu'est-ce que ça veut dire? Qu'est-ce que དེ་ནི་དྲི་བ་འདི་ལ་ག་རེ། དོན་དག་ཟེར་ན་དེ་ག་དུས་སྐད་སྒྱུར་བྱས་ན་sens། འདི་ཟེར་ན་ça། Qu'est-ce que ça veut dire? བྱས་ཙང་veut dire ལབ་འདོད་ཡོད་ཡིན་ན་ཡང་དོན་དག་དོན་དག་